གཞིས་བྱེས་སྤུན་གྲོགས་རྣམ་པ་ཚོ་ཐམས་ཅད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་གི་ནད་ཡམས་སྡུག་ཅག་དེ་གི་གནས་ཚུལ་འོག་ན་གནས་གང་དུ་ཅིག་བསྡད་པ་ཡིན་ན་རང་གི་རིག་གཞུང་ལ་དད་པ་མ་བརླག་ཡ་དང་རང་གི་ཆོས་ལ་དད་པ་མ་བརླག་ནས། དད་པ་དེ་བསྡད་ཐུབ་པ་ཡིན་ན་དེ་འདྲ་གི་གནས་ཚུལ་འོག་ན་ཡིན་ན་ཡང་སོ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 ་བླ་མ་དཀོན་མཆོག་གི་བཀའ་དྲིན་འདྲ་བོ་ཅིག་གི་མདུན་ག་དེ་ཡིན་ན་ག་རེ་ཟེར་རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་ཡང་བདེ་པོ་ཅིག་ཡོང་ཡ་ཡོད་རེད། དེ་ང་ཞུ་མི་དགོས་པ་རེད། རྣམ་པ་ཐམས་ཅད་མཁྱེན་མཁྱེན་པ་འདྲ་པོ་རེད། དེ་ཡིན་ཙང་ང་ད་རིང་འདི་ཞུ་ཡས་ཀྱི་གཙོ་བོ་འདྲ་པོ་ཅིག་ལ་ང་རང་ག་རེ་ཟེར་ལུས་སྦྱོང་གི་འདི་ན་ཡོ་གའི་གི་རྣལ་འབྱོར་འདི་ན་ཐོག་ལ་དོ་སྣང་ཞེ་པོ་བྱེད་བསྡད་མཁན་དེ་ག་རེ་ཟེར་སྤྲོ་བ་ཞེ་པོ་ཡོད་བསྡད་མཁན་ཅིག་ཡིན། ཆུང་ཆུང་སྒང་ནས་ལུས་རྩལ་བྱེད་ཡས་དང་ཅིག་དེ་འདྲ་གི་སྐོར་ལ། དེ་བྱས་ནས་གང་ཚད་གང་ལ་གང་ཚད་འདྲ་པོ་ཅིག་ད་སོ་སོ་ག་རེ་ཟེར། དཔེར་ན་དགུང་ལོ་50་ལ་སླེབས་ཡོད་ཚར་བ་ཡིན་ན་སྐྲ་དཀར་པོ་ཅིག་མེད་རྒྱུ་འདྲ་བོ་ནས་གཟུགས་པོ་ནང་ལོགས་ཀྱི་ཕོ་བ་ན་ཚ་འདྲ་མི་འདྲ་མང་པོ་ཡོད་བསྡད་མཁན་ཚོ་ཐམས་ཅད་ད་སྨན་ཅིག་ཟ་མི་དགོས་པ་ད་ལོ་བཅུ་གྲངས་ཀྱི་ཁྱོན་ནས་སྨན་ཕལ་ཆེར་ཟ་མ་མྱོང་། དེ་འདྲ་འདྲ་ཅིག་བྱས་དེ་ག་སོ་སོ་ཁ་ཡོད་ལག་ཡོད་ཀྱི་སོ་སོ་མྱོང་ཐོག་ལ་ད་ཕན་ཐོགས་ཡོད་པ་དེ་གསལ་པོ་རེད། དེ་ཡིན་ཙང་ད་རིང་ད་སོ་སོ་གི་ད་བོད་རིགས་ཡིན་པའི་ཆ་ནས་ད་རྣམ་པ་ཚོ་ལ་ད་སོ་སོ་གི་རིག་གཞུང་ནང་ལོགས་ལ་བྱས་པའི་གི་ཕན་ཡོན་ཡོད་པ་དེ་ཕར་ཅིག་གསལ་བཤད་འདྲ་ཅིག་ཅིག་ཅིག་ལ་འདི་བྱས་པ་ཡིན་ན་ད་ལྟ་གི་དུས་ཚོད་དེ་ལ་འོས་པ་ཚོ་འདྲ་དང་དགོས་པའི་ཚོ་འདྲ་ཅིག་གི་དུས་ཚོད་ཅིག་རེད་དོ། དེ་ཡིན་ཙང་ང་དེ་ཞུ་རྒྱུ་ཁེལ་སོང་། དེ་ནས་ང་རང་ཚོ་གི་ད་ལྟ་དེ་COVID-19་དེ་ཀོ་རོ་ན་བྷའི་རུ་སི་ཟེར་དེ་ད་ག་རེ་ལབ་དགོས་རེད། བོད་སྐད་ཐོག་ནས་དེ་ནད་ཡམས་སྡུག་ཅག་དེ་ད་མང་ཆེ་བ་ནི་ད་ཐམས་ཅད་ཞུ་མི་དགོས་པ་རེད། རྟོགས་པའི་རྟགས་ཙམ་ཟེར་ད་ལུགས་ག་རེ་གི་ག་རེ་ཟེར་ང་རང་ཚོ་གི་མྱོང་ཡས་ཀྱི་དགའ་སྡུག་ཅི་སོང་ཐམས་ཅད་གང་གི་ཐོག་ནས་ཡིན་ན་ཡང་བློ་གིས་མ་བཏང་པ་ཅིག་ཡོད་མ་རེད། ཐམས་ཅད་བློ། བློ་ཟེར་དེ་བསམ་བློ་བཏང་ཡས་ཡོད་རེད། བསམ་བློ་དེ་ངན་པ་ཅིག་བཏང་དེ་ནས་འབྲས་བུ་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་དེ་བྱས་ནས་ད་བསམ་པའི་ངན་པ་དང་དེ་ནས་ག་རེ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བྱས་ནས་ནི་མི་དགེ་བ་ཟེར་ད་དེ་གི་མ་རིག་དུག་གསུམ་གྱི་དབང་དུ་སོང་པའི་དེ་འདྲ་གི་ང་རྒྱལ་དང་འཁོན་ག་རེ་ཟེར། ངན་སེམས་དང་གནོད་སེམས་དེ་འདྲ་གི་ད་འབྲས་བུ་འདྲ་བོ་ཅིག་རེད་འདུག་དེ་ན་ཚ་དེ། དེ་བྱས་ནས་ང་རང་ཚོ་ཐམས་ཅད་དེ་འདྲ་གི་མྱོང་དགོས་ཡ་གི་དུས་དེ་ལ་ཁེལ་དེ་དེ་གོ། ད་ང་གི་གོ་ཡའི་ནང་ལོགས་ལ་ནད་མྱོང་དེ་གི་ཨི་མིའུན་སིས་ཊེམ་དེ་ད་ཕོ་བ་གི་གྲོགས་དེ་ཚོ་ལ་ད་ཕོ་བ་ལ་གནོད་ཡས་སུ་གི་སྐྱོན་ཆེན་པོ་ཡོང་གི་འདུག་གསུངས་འདུག་གཉིས་པ་དེ་ད་ཕོ་བ་ག་རེ་ཟེར་རླུང་ལ་རླུང་གི་ད་གློ་བ་དེ་འདྲ་ཐོག་ནས་རེད་འདུག་ད་ང་རང་ཚོ་བོད་ཀྱི་ད་རྩ་རླུང་གི་ཉམས་ལེན་བྱས་པ་ཡིན་ན་དེ་གཉིས་ཐོག་ནས་ད་བཤད་མི་དགོས་པའི་ཚུལ་ཅིག་རེད། ག་རེ་ཟེར་ཚང་མ་བཅས་ཏེ་དབུགས་ཀྱི་ཉམས་མྱོང་ཏོག་ཙམ་ཅིག་ཡོད་པ་ཡིན་ན་ཐམས་ཅད་སོ་སོ་གི་ཨི་མིའུན་དེ་ད་ལྟ་ཕོ་བ་དེ་དང་ག་རེ་གྲོད་ཁོག་དེ་བདེ་པོ་ཡོད་པ་དེ་གདེང་ཚོད་འདྲ་པོ་ཅིག་སླེབས་ཀྱི་རེད། བརྒྱ་ཆ་100་ཐམ་པ་སླེབས་ཀྱི་རེད། དེ་ཡིན་ཙང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་དེ་མྱོང་ཐོག་ནས་ཧ་གོ་གི་རེད། མངོན་སུམ་གྱིས་ཧ་གོ་གི་འདུག་དེ་ནས་གློ་བ་དེ་ཕར་རླུང་དེ་ཕར་རྒྱ་ཆེ་རུ་འགྲོ། དེ་གློ་བ་གི་བཅུད་དེ་འདྲ་པོ་དང་དྲོད་དང་སྟོབས་འདྲ་པོ་ཅིག་ཕར་རྒྱས་ནས་དེ་ནས་དབུགས་བཏང་པ་ཡིན་ན་བས་ད་ག་རེ་ཟེར་དབུགས་རིང་པོ་འདྲ་པོ་ཅིག་དང་དབུགས་དེ་གཏིང་ཟབ་པོ་འདྲ་པོ་དེ་འཇམ་པོ་འདྲ་པོ་ཅིག་རླུང་དེ་མ་ག་རེ་ཟེར་ང་རང་ཚོ་དེ་རྒྱ་མཚོ་ནང་ལོགས་ལ་ཁོ་ཚོ་སར་ཕིང་བྱེད་ཀྱི་འདུག་སར་ཕིང་བྱེད་དེ་དུས་སུ་རྒྱ་མཚོ་གི་ག་རེ་ལྦུ་བ་སྒང་ནས་དུས་སུ་འཕེན་ནས་འགྲོ་བསྡད་ཀྱི་འདུག་དེ་འདྲ་པོ་འདྲ་ཅིག་ང་ཚོ་རླུང་དེ་དེ་འདྲ་ཅིག་འགྲོ་ཡ་འདུག་དེ་བྱས་དུས་སོ་སོ་གི་དབུགས་བཏང་ཡིན་དུས་ཀྱི་མིའུ་ཟིག་ལ་སྐྱིད་པོ་བཏང་བ་ལ་མིའུ་ཟིག་གི་སྣང་བ་འདྲ་ཤར་གྱི་འདུག་དེ་དཔེ་ཡག་པོ་རེད་འདུག་དེ་བྱས་ཙང་ནས་ད་ལྟ་གི་ནད་ཡམས་དེ་ཐོག་ནས་ང་གི་ཡོ་ག་ལས་སླ་པོ་ཞེ་པོ་ཅིག་བསླབ་དགོས། ད་དེ་ཆོས་དང་ཁུངས་ལུང་དེ་འདྲ་དམིགས་བསལ་གྱི་དེ་འདྲ་བཤད་ཡ་མེད་ལ་དེ་འདྲ་གི་དོ་སྣང་བྱེད་དགོས་མ་རེད། ང་གི་དེ་བཤད་ཡ་དེ་གཙོ་བོ་ཁྱེད་རང་ཚོ་ལུས་སྦྱོང་གི་ཆེད་དུ་ར་ལུས་པོ་བདེ་པོ་ཡོང་ཡ་གི་ཆེད་དུ་རེད། དེ་བྱས་ནས་སྦྱང་སྟངས་དེ་ག་རེ་རེད་ཟེར་བ་ཡིན་ན་འདུག་སེ་ཙོག་ཙོག་འདྲ་པོ་དེ་འདུག་སེ་ཙོག་ཙོག་དེ་ཡ་བྱེད་དགོས་རེད། འདུག་སེ་ཙོག་ཙོག་བྱེད་དེ། ཨ་ནི་སྒལ་པ་དེ་ཡང་རྩིག་པ་འདྲ་པོ་ཡོད་པ་ཡིན་ན་རྒྱབ་ལོགས་ལ་སྒལ་པ་དེ་རྩིག་པ་སྒང་ནས་འདུག་སེ་མར་ལེབ་ལེབ་འདྲ་བཞག་ཐུབ་པ་ཡིན་ན་སྒལ་པ་དེ་དྲང་པོ་ཆགས་ཡོད་རེད་བ། དེ་བྱས་པ་ཡིན་ན་ང་ཚོ་སྟོད་ན་དེ་དང་རྒྱབ་ལོགས་ག་རེ་ཟེར་སྒལ་པ་ན་དེ་དང་དེ་ཚོ་ཐམས་ཅད་རྦད་དེ་དེ་འདྲ་བསྡད་དེ་དེ་དྲག་འགྲོ་གི་རེད། དེ་འདྲ་བསྡད་དེ་དེ་ག་རེ་རེད་ཟེར་ན་ང་རང་ཚོ་ནད་སྔ་མ་ཡིན་ནོ་ད་ཞལ་ཟས་མ་ཞུ་བ་ཡིན་ནོ་ད་གསུང་ཆོས་སུ་ལ་འོ་ར་གསུང་ཆོས་ནི་དེ་འདྲ་ཅིག་བྱས་འགྲོ་དུས། དེང་སང་གི་གསུང་ཆོས་སུ་རྦད་དེ་འདུག་སེ་མ་བསྡད་མ་འདུག་གཟུགས་པོ་འདུག་སེ་མ་འགྲོ་འོང་མ་རོ། ལས་སླ་ཆེ་དྲགས་ནས། དེ་བྱས་དུས་གོ། ང་ཚོ་དེ་འདྲ་བསྡད་དེ་དུས་གོ། གཟུགས་པོ་གི་རྩ་དེ་འདུག་སེ་འཐེན་བསྡད་ཀྱི་འདུག་ཨ། རྩ་ཏོག་ཙམ་ཏོག་ཙམ་འཐེན་འོང་རེད། རྩ་འཐེན་འགྲོ་བ་ཡིན་ན་ག་རེ་རེད་ཟེར་ན་ཚེ་རིང་རུ་འགྲོ་གི་རེད་གསུངས་རེད། དེ་ཡིན་ཙང་རྩ་དེ་འདུག་སེ་མར་འཐེན་པའི་བཟོ་འདྲ་ཅིག་འདུག་ཨ། དེ་རྩ་རོ་རྐྱང་གཉིས་ཀ་དེ་གཡས་གཡོན་གྱི་རྩ་གཉིས་ཀ་འདུག་སེ་མར་འཐེན་པའི་བཟོ་འདྲ། དེ་ནས་རྐང་པ་དེ་ཁ་ཐུག་དེ་ན་ཡོང་གི་རེད། དང་པོ་འགོ་བཙུགས་ཡིན་དེ་ནས་རྒྱབ་དེ་ག་ན་ཡོང་གི་རེད། དེ་བྱས་དུས་ འདུག་སེ་མར་བསྡད་ཚར་བ། འདུག་སེ་མར་བསྡད་ཚར་དེ་ནས་དབུགས་འདུག་སེ་བཏང་དགོས་རེད། ཡར་འཐེན། ནི་མར་བཏང་། ལས་སླ་པོ་ཞེ་པོ་རེད། ཡར་འཐེན། དབུགས་གཏོང་སྟངས་དེ་ཧ་གོ་སོང་། དབུགས་ཅིག་འཐེན་ཚར་དུས་ཡར་འཐེན་མར་བཏང་ནས་སྤ་རོ་ལ་བརྫངས་བཞག་རྒྱུ་ཡོད་མ་རེད། སྤ་རོ་དེ་བརྫངས་བཞག་དུས་ང་ཚོ་སྒོམ་རྒྱབ་པ་ཡིན་ན་སྤ་རོ་བརྫངས་བཞག་དུས་སྒོམ་རྒྱབ་སྒོམ་དེ་ག་རེ་རྒྱབ་དགོས་རེད་ཟེར་ན། དབུགས་ཡར་འཐེན་དང་མར་བཏང་གི་སྤ་རོ་དེ་ནས་སྒོམ་རྒྱབ་སོང་བས་ཅི་དོ། ང་ཚོ་དབུགས་རྒྱག་ཡོང་བྱས་དུས་གོ་ག་རེ་ཟེར། ཡར་འཐེན་དང་མར་བཏང་ཡ་སྤ་རོ་ལ་བརྫངས་བཞག་རྒྱུ་མི་འདུག་བརྫངས་ཁྱོན་ནས་མ་བཞག་དེ་བྱས་དུས་དབུགས་ཡར་འཐེན་མར་འཐེན་གཉིས་དེ་དབུགས་གཅིག་ཆགས་འགྲོ་གི་རེད། དེ་བྱས་དཔེར་ན་ད། དེ་ནས་སྤ་རོ་ནས་བརྫངས་ཁྱོན་ནས་མི་འདུག་དེ་བྱས་དུས་གོ་ད་ག་རེ་ཟེར་ན། སྤ་རོ་ལ་སྒོམ་རྒྱག་ས་ཁྱོན་ནས་མི་འདུག་སྒོམ་རྒྱག་ས་མེད་ཚར་དུས་གོ་ཡིན་ན་ཡང་རྟོགས་པ་དེ་འཕེལ་འགྲོ་གི་རེད། རྟོགས་པ་ཡིན་ན་ནུས་པ་ཡིན་ན་བཅུད་ཡིན་ན་གཟུགས་པོ་གི་བཅུད་དེ་རྒྱས་འགྲོ་གི་རེད། བསམ་བློ་དེ་ཚོ་རྣལ་འབྱོར་གྱི་ཤེས་རབ་ཡོད་པ་ཡིན་ན་རྩ་རླུང་སྦྱངས་ནས་དེ་གོ་བསམ་བློ་དེ་ཚོ་བླ་མ་མིད་པ་དེ་ཚོ་ཡག་པོ་སྒོམ་དེ་འདྲ་བྱེད་ཐུབ་པ་ཡིན་ན། དེ་ནས་ཐར་པའི་ལམ་ཟེར་དེ་མགྱོགས་པོ་ཐོབ་ཡས་ཀྱི་ཡོད་རེད། ཁོ་དེ་འདྲ་གི་ག་རེ་ཟེར། བླ་མ་སྐྱེས་བུ་དམ་པ་མང་པོ་ང་ཚོ་མཐོང་ཚད་ནང་ལོགས་ལ་དེ་འདྲ་ཡོད་འགྲོ། ཨ་ནི་དེ་བྱས་དུས་གོ་ང་རང་ཚོ་ནས་སྔ་མ་ཕྱག་དཔེ་གཅིག་ལ་མ་སྒོམ་སངས་རྒྱས་ཟེར་ལབ་འདུག་དེ་མ་སྒོམ་སངས་རྒྱས་འདྲ་པོ་ཅིག་ཡོད་རེད། སྒོམ་རྒྱག་ཡ་དེ་ག་རེ་ཟེར། དབུགས་ཡར་བཏང་མར་བཏང་སྤ་རོ་ལ་སྒོམ་རྒྱག་དགོས་རེད། དེ་སྤ་རོ་དེ་མེད་པ་ཆགས་ཚར་དུས་ཡིན་ན་ཆོས་དེ་ཀོན་ཊི་ནིའུ་བྱས་བསྡད་ཀྱི་ཡོད་རེད། དེ་བྱས་དུས་གོ་སྒོམ་མ་རྒྱབ་པའི་བཟོ་འདྲ་ཅིག་ཡིན་དུས་སྒོམ་ཐམས་ཅད་འགྲུབ་འགྲོ་ཡ་ཅིག་འདུག་དེ་འདྲ་པོ་འདྲ་ཅིག་ང་དེ་འདྲ་ཡིན་སྣང་བ་ཤར་བསྡད་ཀྱི་འདུག་དེ་ཡིན་ཙང་དབུགས་དེ་ཡར་བཏང་མར་བཏང་ཅིག་ཡར་བཏང་མར་བཏང་ཅིག་དཔེར་ན་སྐར་མ་1་ཚད་དེ་འདྲ་བྱས་ཐུབ་པ་ཡིན་ན་གཟུགས་པོ་ག་ད་ཚ་ཧུར་ཧུར་རེ་ཆགས་ཡོང་གི་རེད། ནི་དེ་ཁ་ཐོག་དེ་རྦད་དེ་ཁོ་རང་ང་ཚོ་གྲི་གུག་གི་ནད་ན་ཚ་ད་ལྟ་བཙོག་པ་དེ་ནས་བཏང་མ་ཐུབ་ཡ་དང་། དེ་ནས་ག་རེ་ཟེར། རྫས་ཁ་ལག་ཚོ་མར་ཟ་ཚར་དུས་ཞུ་མ་ཐུབ་ཡ་ལྟ་བུ་དང་དེ་འདྲ་མང་པོ་ཅིག་འདུག་ལྷག་པར་དུ་ང་ཚོ་ཤ་དེ་འདྲ་ཟ་མཁན་ཡིན་ན་དེ་ནས་ཤིན་ཏུ་ནས་དེ་ལས་ཀྱང་དཀའ་ངལ་ཆེ་བ་འདུག་དེང་སང་གྲི་གུག་དེ་ལྟོ་ཆས་ཀྱི་ཟ་ཆས་དེ་ཚོ་རྦད་དེ་ངས་སྔ་མ་ནང་བཞིན་གཙང་མ་མེད། དེ་བྱས་ཚར་དུས་ཡིན་གཅིག་མིན་གཅིག་ལུས་སྦྱོང་གི་དེ་འདྲ་ཡོ་ག་གི་རྣལ་འབྱོར་དེ་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ག་ཚོད་ཀྱི་དུས་ངན་པ་ཅིག་ཡིན་པ་ཡིན་ན་སོ་སོ་རང་སྲོག་རང་གཅེས། རང་ཉིད་ཀྱི་ག་རེ་ཟེར། དོན་དག་དེ་རང་ཉིད་ཀྱི་འགན་འཁྱེར་ཐུབ་པའི་བཟོ་འདྲ་ཅིག་གདེང་ཚོད་འདྲ་ཅིག་སླེབས་ཀྱི་རེད། གདེང་ཚོད་མང་ཆེ་བ་དེ་གཟུགས་པོ་ལ་རག་ལས་ཀྱི་འདུག་སེམས་ཀྱི་སྙིང་སྟོབས་ཞེ་པོ་ཡོད་པ་ཡིན་ན་འདུག་མི་དེ་རྒས་འགྲོ། གཟུགས་པོ་དེ་ཕུང་པོ་དེ་བེད་སྤྱོད་བཏང་བ་མཐོང་དུས་གོ་བློ་ཡིན་ན་ཞུམ་འགྲོ་གི་འདུག་སེམས་ཤུགས་ཡིན་ན་ཆག་འགྲོ་གི་འདུག་དེ་ཡིན་ཙང་སེམས་ཤུགས་སེམས་ཤུགས་ཟེར་ཡ་དེ་སེམས་ཀྱི་ཤུགས་དེ་ལུས་ལ་བརྟེན་ནས་ཡོང་གི་འདུག་ལུས་དེ་སྟོབས་ཆེན་པོ་ཅིག་ཡོང་ན་སྤུ་གུ་ཆུང་ཆུང་ལོ་ཆུང་ཆུང་དེ་ཚོ་རྦད་དེ་ཞེད་སྣང་མེད་པ་འདྲ་ཅིག་ཡོང་གི་འདུག་དེ་ག་རེ་ཟེར་ན་ཁོ་ལུས་ཡ་ཆུང་ཆུང་རེད་བ། ལུས་དེ་སྟོབས་ཆེན་པོ་རེད་བ། དེ་བྱས་ནས་དེ་ཡིན་ཙང་སེམས་ཀྱི་སེམས་རླུང་སེམས་དབྱེར་མེད་ཟེར་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་གཟུགས་པོ་དེ་རླུང་འདྲ་པོ་རེད་བ། དེ་བྱས་ནས་ག་རེ་ཟེར། གཟུགས་པོ་གི་ད་ལྟ་འཁྲུལ་འཁོར་དེ་གི་ད་དེ་ལུས་ཕྲ་མོ་འདྲ་པོ་དེ་རེད་བ། དེ་ཚོ་ལུས་དེ་ཚོ་དེ་དངོས་གནས་དྲང་གནས་ང་རང་ཚོ་དེ་རྩ་རླུང་དེ་ཚོ་དབུགས་ཀྱི་རྣམ་གཞག་དེ་ཚོ་ཏོག་ཙམ་ཡག་པོ་ཡག་པོ་སྦྱངས་འགྲོ་བ་ཡིན་ན་གཟུགས་པོ་དེ་ཡང་རུ་ཡང་རུ་འགྲོ་ཡ་ཅིག་ཡོད་རེད། གཟུགས་པོ་ཡང་རུ་འགྲོ་ཚར་དུས་དེ་ནས་ནད་ན་ཚ་ཞེ་དྲག་ཉུང་ཉུང་ཡོད་རེད། མི་ཟེར་ཡ་དེ་གཟུགས་པོ་ལྗིད་ཁོག་ཚ་རུ་འགྲོ་དུས་ནད་ན་ཚ་ཡོད་རེད། ནད་ན་ཚ་ཡོད་དུས་གཟུགས་པོ་ལྗིད་ཁོག་ཚ་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་འདུག་སེ་ཉི་མ་རྟག་པར་ཏོག་ཙམ་བསྡད་ལོ། ང་ལགས་སེ་ཡང་མཉམ་དུ་ཅིག་སྦྱང་ལོ། འདུག་སེ་བསྡད། དེ་ནས་དབུགས་ཡར་འཐེན། དེ་ནས་དབུགས་འཐེན་དུས་ཀྱི་གཟུགས་པོ་དེ་ལས་ཤེས་ཤེས་བསྡད་འོར་དང་གཟུགས་པོ་དེ་རྦད་དེ་ག་རེ་ཟེར། ག་རེ་ཟེར། རྦད་དེ་ཁོ་རང་ག་རེ་ཟེར། བག་ལ་ཉལ་བའི་བཟོ་འདྲ་ཅིག་རྦད་དེ་ལས་ཤེས་ཤེས་འདྲ་པོ་ཅིག་དབུགས་དེ་དབུགས་མཁྲེགས་པོ་བཏང་འགྲོ་བ་ཡིན་ན་གཟུགས་པོ་དེ་འཇམ་པོ་འདྲ་པོ་བསྡད་འོར་ལོ། གཟུགས་པོ་དེ་རྦད་དེ་འཇམ་པོ་དེ་མ་བརླག་པ་བྱས། དེ་ནས་དབུགས་བཏང་། སྐར་མ་2་གསུམ་མ་གཏོགས་འགོར་གྱི་མི་འདུག་ཡིན་ན་གཟུགས་པོ་ཉི་མ་རྟག་པར་དེ་འདྲ་བསྡད་ཐུབ་པ་དཔེ་ཡག་པོ་ཆགས་ཀྱི་རེད། དེ་ནས་དེ་བྱས་ཚར་བའི་རྗེས་ལ་དེ་ནས་ཏོག་ཙམ་འཆང་ནང་ལྟ་དགོས་རེད། འདུག་སེ་འདུག་སེ་འཆང་། འདུག་སེ། འདུག་སེ་བྱས་པ་ཡིན་ན་དེ་གཟུགས་པོ་ཉི་མ་རྟག་པར་ཏོག་ཙམ་ཏོག་ཙམ་འཆང་། ཞེ་དྲག་ཤུགས་ཆེན་པོ་མ་འཆང་གཟབ་གཟབ་བྱས་ལོ། བཀྲ་ཤིས་བདེ་ལེགས།